ཨོ་ད། དུས་ཚོད་སྟོང་པ་ཏིག་ཙམ་རག་དུས་ཙམ་པ་སོ་སོའི་ནང་ལ་ཡ། ཆེ་ཏོ་ར་མ་རོ་རེ་བྱས་བྱས་བསྡད་ན། ཆེ་སེམས་ཀྱི་དཀའ་ངལ་དང་། ལུས་པོ་ལ་ཡ་སྦྱོང་བརྡར་བྱུང་འདུག་ཨ། ད་འདི་འདིར་ད། སྐོར་བྱེད། སྐོར་བྱེད་དེ་ན་བཏབ་བཞག་རེད། དེ་རིང་ངས་མང་པོ་ཞིག་བཏབ་བཞག་ད་དེ་ནི་བ་ཚང་མ་མེ་ཏོག་ཁ་སང་ཤར་ཏེ་ཡལ་ཚར་བ་རེད། ཏུ་ལུབ་ཟེར་ཞིག་འདུག་ཨ། ཧོ་ལན། ད་དེ་ལ་ཡ། ཊོ་མ་ཊོ། ཆུང་ཆུང་དེ་རེད། དེ་ལ་ཡང་བསྐྱར་ཊོ་མ་ཊོ་ཆུང་ཆུང་ཞིག་བཏབ་བཞག་རེད། ད་དུང་ཞིག་ཞིག་ད་མང་པོ་བཏབ་བཞག་རེད་ད། ཨ་ནི་ཨ་བོ་ཀ་ཌོ་གསུམ་བཏབ་བཞག་རེད། ཨ་བོ་ཀ་ཌོ་དྲུག་ཡོད་རེད་པས་ནི། དེ་གཉིས་གང་བབས་བྱས་འཕྲོ་བརླག་འགྲོ་སོང་སྟེ། དེ་ལ་ཡང་རྒུན་འབྲུམ་ནག་པོ་རེད། དེ་ནས་སྐྱེས་ཡོང་དོ་ད་ཤར་ཡོང་དོ་ནས། རྒུན་འབྲུམ་ནག་པོ་དེ་ནས་ཤར་ཡོང་གོ་རེད། དེ་ལ་ཆེ་རི་ཡོད་རེད་དེ། གོ་ས། སི་ཊོ་བེ་རི། སི་ཊོ་བེ་རི་དེ་དོ། སི་ཊོ་བེ་རི་བྱས་དེ་ནས་ཊོ་མ་ཊོ་ཡང་བསྐྱར་ཊོ་མ་ཊོ་ཡོད་རེད། ཡང་དེ་སྐོར་བྱེད་གཅིག་དེ་ན་བཞག་ཡོད་རེད། དེ་ལ་ཊོ་མ་ཊོ་ཡང་བསྐྱར་གཅིག་བཞག་ཡོད་རེད། ཕ་གི་ལ་ཡང་བསྐྱར་ཊོ་མ་ཊོ་གཅིག་ཡོད་རེད། འདི་ལ་ཡ་བིན་སི་ཡོད་རེད། བིན་སི། བིན་སི་དེ་བཏབ་བཞག་ཡོད་རེད། དེ་ནས་མར་སྒོག་པ་བཏབ་བཞག་ཡོད་རེད། ད་དམིགས་བསལ་དེ་དེ་རེད། ད་གར་ཌེན་གྱི་ཌོ་ཨོར་ཟེར་མོ་རེད། སྒོ་ནས་སྒོ་ལབ་དགོས་རེད་བ། ང་ཚོས་ལྕགས་སྒོ་བཟོས་བྱས། དེ་ནས་ཚུར་ལྕགས་བསླངས་ཤིག་འདུག་བ། སི་མེན་བཏང་བྱས་བསླངས་བཞག་ཡོད་རེད། དེའི་རྗེས་ལ་དེ་ནས་ཚུར་འདི་བཏང་ཡ་རེད་ག་ས། རྒུན་འབྲུམ། རྒུན་འབྲུམ་འདི་ནས་ཚུར་ཐག་འཁྱུད་བཏང་ཡ་རེད། ཨ་ནི་འདི་ལ་ཡ། རོ་སི་མེ་ཏོག་ཡོད་པ། རྒྱ་ཚའི་མེ་ཏོག་བཏབ་བཞག་རེད། རྒྱ་ཚའི་མེ་ཏོག་འདུག་བྱས་ཏེ་ཡ་ཐག་འཁྱུད་རྒྱག་རེད་བ། ཨོ་དེ་རེད། ད་འདི་ངའི་ཚལ་ཞིང་ཟེར་བའི་སྐད་ཆ་ད་ཚལ་ཞིང་ཆུང་ཆུང་ཞིག་སོ་སོ་སྣང་བ་སྐྱིད་སྐྱིད་བྱས་བྱས། ཨ་ནི་ཕ་གི་ལ་ཡ་པ་པི་རི་ཀ་བཞག་ཡོད། དེ་པ་པི་རི་ཀ་དེ་བཞག་འདུག་ཨ། འདི་ལ་ཡ་ཊོ་མ་ཊོ་ཅིག་ཡོད་རེད། ཊོ་མ་ཊོ་ཡང་གཞན་པ་ཅིག་ཡོད་རེད། ངས་དེ་ཤིང་མེད་ཡག་པོ་བྱས། འདི་ཟླ་ཉིན་འདི་ནས་ཚལ་འགྲམ་པ་འདི་ཡོད། ཚལ་ཡག་པོ་ཞེ་པོ་སྐྱེས་འདུག་དེ་ལ་ཡ་ཆེ་ཚོ་ཡང་འབུ་རྒྱབ་བྱས་ཟ་འགྲོ་འདུག་འདི་ལ་ཡ་བྱིན་ཚལ་ཏིས་ལྷག་དེ་བཞག་འདི་བཞག་བཞག་ཡོད་རང་ཅག་ཕ་གིའི་ཊོ་མ་ཊོ་རེད། དེ་ཊོ་མ་ཊོ་རེད། ཊོ་མ་ཊོ་ཇ་ཚལ་ཟ་ཡ་ཡིན་ད། འདི་ལ་ཡ་ང་ཚོས་ཁིའུ་ཀམ་པར་རེད་དོ། ཀུམ་ཀམ་པར། ཨོ་འདུག་སེ་བྱས། ད་འདི་ནི་མ་ས་ཆ། ད་ཉིན་ཞིག་ཡིན་ག་ང་གྲོགས་པོ་གཅིག་ངོ་ཤེས་པ་ཞིག་ཟེར་ནས། སྐྱུག་རྫས་ཤིག་རག་ཡ་རེ་བ་བྱས་ཡིན། དེ་ལ་སྐྱུག་རྫས་རག་མ་སོང་། ད་སྐྱུག་རྫས་ད་རེས་སྐྱུག་རྫས་རག་ཡ་རེ་བ་ཡོད། སྐྱུག་རྫས་ཀྱི་ས་ཆ་འདི་ནས་མར་སྟོང་པ་ཆགས་བཞག་ཡོད། སྐྱུག་རྫས་སླེབས་སོང་ན་འདི་ནས་མར་སྐྱུག་རྫས་བཏབ་ཡ་ཡིན། ཕ་གི་སིན་བྱས་དེ་རྗེས་སྐྱུག་རྫས་བཏབ་ཡ་རེད། ཤིག་གི་འདུག་བཟོས་བཞག་ཡ་རེད། དེ་ད་ཁོ་དེ་རྩེད་མོ་རྩེ་བསྡད་ཤག་ཡང་གར། ཕ་གིར་ད་ཉིན་ཁ་སང་དུ་དཔེ་ཡག་པོ་ཤར་སོང་། མེ་ཏོག་དཔེ་མི་སྲིད་སྙིང་རྗེ་མོ་ཤར་སོང་། ཏུ་ལུབ་ས་དེ་དཔེ་ཡག་པོ་ཤར་ཡོད་འདུག་མེ་ཏོག་དེ་ཟླ་བ་གཅིག་དང་ཟླ་ཕྱེད་ཙམ་བསྡད་འདུག་ཨ་ནི་ཡལ་འགྲོ་གི་འདུག་འོ་དེ་འདྲའི་ཕྱིར་བཞག་ནི་དང་ད། ད་ལྟའི་ད་རེས་སྤྱི་ཟླ་5་པའི་གི་ཚེས་10་རེད་པ། དེ་གས་ད་སྟབས་ཡག་ཞུ་གོ་ལས་དེ་རུ་ཁ་སང་སྔོན་ཡ་རེད་པ། ལས་འོས་ཐོག་ཅིག་ལས་ཀ་མང་པོ་བྱུང་སོང་བ། འོས་ཤོག་དང་མ་ཤོག་དང་འོས་ཤོག་དང་དེ་འདྲ་ཞིག་བྱས། ཨ་ནི་སོ་སོའི་གུང་སེང་ཏག་ཏག་ཞིག་བསྡད་ཀྱི་མི་འདུག་འདི་བ་ཙ་དུ་མ་དེར་བྱས་ཕར་བྱས་ཚུར་བྱས། ཨ་ནི་མཚམས་མཚམས་ན་གི་བས་སོ་བྱས། ལག་པ་དུ་བ་མ་རུབ་བྱས་སོ་ཨ་ནི་ལྷག་སོང་། ད་དེ་རིང་ཏིས་དྲག་འདུག་ཨོ་དེ་རེད། ད་དུ་བཟོས་བཞག་ཡོད། ཨ་ནི་ངས་ཡུ་རོབ་ཀྱི་ཕེ་མི་ལི་གྲོགས་པོ་གྲོགས་མོ་ཚོ་ལ་ཡ་ད་ལྟའི་གནས་སྟངས་དེ་འདི་འདྲ་ཅིག་རེད་ཟེར་བྱས་སྤྱན་འབུལ་ཞུ་ཡ་ཡིན། འདི་མ་གྲ་སྒྲིག་ཚང་མ་བྱས་བཞག་རེད། ད་གྲ་སྒྲིག་ཞེ་པོ་བྱས་བཞག་རེད། ཨ་ནི་ཤིང་འདི་འདྲའི་ཧྲུག་ཧྲུག་ཤིང་རྡོག་རྡོག་དེ་ཚོ་མར་ཞིབ་ཞིབ་བཟོ་དགོས་བྱུང་ན་ང་ལ་མི་ཤིན་དཔེ་ཡག་པོ་ཡོད། ཁྱེད་རང་ཚོས་མི་ཤིན་འདི་འདྲ་བརྒྱབ་ན་ཡག་པོ་ཞེ་པོ་ཡོད་དེ། དེ་མི་ཤིན་འདི་རེད་དེ། ཤིང་རྡོག་རྡོག་དེ་ཚོ་མར་ཁོས་ཧྲུག་ཧྲུག་ཡག་པོ་ཞེ་པོ་བཟོ་དེ། ཨེ་ཡིན་ག་ཁྱོད་ཀྱིས་འདི་ཏོག་འདི་ཞིབ་ཞིབ་བཟོས་ཏེ་ཞིབ་ཞིབ་བཟོས་མེད། དེ་ཁོས་ཞིབ་ཞིབ་བཟོས་རེད། ད་དེ་དེ་ག་ཚང་མ་ཁོས་ཞིབ་ཞིབ་བཟོས་རྒྱུ་རེད། རྗེས་ལ་ཡལ་འགྲོ་དེ། ད་ཆ་ད་ཏིས་ད་ཏིས་ཏིས་ཏིས་ཡིན་ག་ཆ། འོ་དེ་འདྲ་རེད་ཤག་ཨ་ནི་ཁ་སང་སྔོན་མ་འདི་ཁང་པ་འདི་ལ་ཡ་སི་མེན་ཅིག་བཏང་ཡིན་པ། ང་རང་གིས་སི་མེན་འདྲ་པོ་ཅིག་བཏང་བྱས་ཅིག་བཟོ་རྒྱུ་རྒྱག་ཅིག་ས་ཕག་དམར་པོ་དེ་འདྲ་རེད། སི་མེན་བཏང་། ནང་ལོགས་སི་མེན་བཏང་དགོས་བསམ་བྱས་དེ་བཏང་ཡ་རག་མ་སོང་། དོ་ཅིག་ལྷག་བསྡད་ཡོད། ད་ནི་ཚུར་ཅིག་ཕ་གི་ཚུར་ཅིག་སི་མེན་ཆེ་ཞེ་པོ་ཅིག་བཏང་རེད་པ། དེ་གཉིས་ཚུར་ཅིག་ཏག་ཏག་བསྡད་མི་འདུག་ཕ་གི་ལ་ཡ་ང་བོད་ཀྱི་རྒྱལ་དར་ཞིག་བྲིས་ཡ་ཡིན། བོད་ཀྱི་རྒྱལ་དར་ཞིག་བྲིས་ཡ་ཡིན། ཨོ་ད་དེ་འདྲ་རེད། ད་དེ་ལ་ཡ་ངའི་གྲོང་པ་རེད་དེ་ཚོ། བྱིའུ་དགོང་དག་སྐད་སྙན་པོ་ཞེ་པོ་རྒྱག་རེད། བྱིའུ་སྐད་སྙན་པོ་ཞེ་པོ་རྒྱག་ད་དེ་ཁང་ལྕང་མ་རིང་པོ་རིང་པོ་དེ་འདྲ་ཡོད། ད་ཐོབ་རྒྱག་ཧོབ་རྒྱག་ལོགས་ཀ་བྱས་འདི་ སླེབས་མ་ག་བསམ་བསམ་འདྲ་བར་ལྕང་མ་དེ། ངའི་གྲོང་པའི་མེ་ཏོག་ཡང་མེ་ཏོག་ལ་དགའ་པོ་ཡོད་རེད། ངའི་གྲོང་པ་མེ་ཏོག་ད་མ་རེད་ག་རེད། རྨོ་མོ་རྒན་གོག་ཆོར་ཉིན་བྱས། ད་ངའི་ནང་ཡང་རྒྱ་ལོ་ནས་འདུག་ཕར་བཏང་དེ་འདྲ་རེད། ལགས་སོ། ཞུ་དེ་འཇག་གོ། ཚང་མ་ལོ་ཐུགས་རྗེ་ཆེ། སབ་སི་ཀ་རའིབ་གནང་བ་ཐུགས་རྗེ་ཆེ་གནང་ཞུ་བ་ཡིན། བརྒྱུད་པའི་གནང་རོགས་གནང་ཞུ་བ་ཡིན། ད་འོ་སི་ཅེ་ཨ་ནི་ངས་འདི་ན་གཏམ་རྒྱུད་འདི་ག་ཚང་མ་ལོ་ཨོར་གེ་ནིག་སི་འདུག་བ། རྫས་ལུད་མེད་མགྱོགས་ཀྱི་རེད། རྫས་ལུད་མེད་མགྱོགས་བཏབ་བཞག་ཡོད། རྫས་ལུད་མེད་མགྱོགས་འདུག་ཅེ་ང་ཉོ་ཅི་ཅི་བཏབ་པ་ཡིན། སོ་སོའི་རྫས་ལུད་མེད་མགྱོགས་དེ་ཟ་བ་ཡིན་ན། ལམ་སང་འདི་ལ་འགྱུར་བ་གས་འགྲོ་མི་འདུག་དེ་ལས་ལོ་གསུམ་བཞི་དེ་འདྲའི་ཟ་དུས་ཙམ་པ་རང་བཞིན་གྱིས་གཟུགས་པོ་ལ་ཡ་ཅིག་གཟུགས་པོའི་འཚོ་བཅུད་ཚུར་སླེབས་པའི་ཚུལ་འདྲ་བྱས་བྱས་འགྱུར་བ་དངོས་གནས་དེ་འདྲ་ཆེན་པོ་འགྲོ་གི་འདུག་བྱས་ཙང་ཁྱེད་རང་ཚོས་འབད་བརྩོན་གནང་དགོས་འདུག་ཞུ་ཡ་ཡིན། འབད་བརྩོན་གནང་ན་ཡག་པོ་འདུག་ད་རྫས་ལུད་མེད་པའི་ཁ་ལག་སྦྱོར་བ། ད་ཟེར་ལོ་ཟླ་བ་ཁ་ཤས་ཟ་བས་ཡང་འགྱུར་བ་གས་འགྲོ་མི་འདུག་ད་དེ་ལོ་གསུམ་དང་ཕྱེད་ཀ་བཞི་དེ་འདྲའི་དུས་ཚོད་ག་ལེ་ག་ལེ་གཟུགས་པོ་ལ་དངོས་གནས་འགྱུར་བ་འགྲོ་གི་འདུག་ད། འགྱུར་བ་འགྲོ་གི་འདུག་ཞུ། 100%་ནས་100་ད་རག་གི་མི་འདུག་མི་70-80་སོ་སོའི་ངོས་ནས་འབད་བརྩོན་བྱས་འདུག་ཚོང་ཁང་ཡིན་ནའི་ག་ས་ག་ལ་ཕྱིན་བྱས་ཉོས་ནས། ཚོང་ཁང་ཡིན་ནའི་ག་ས་ག་ལ་ཕྱིན་ནས་ཉོ་ཡས་འདུག་ཞུ་ཡིན། ལགས་སོ་ཐུགས་རྗེ་ཆེ།